Alright, ཚང་མ་ལོ། Welcome back to my channel. ད་དེ་རིང་ཨ་མ་ནི་ཨ་མ་ཁ་ལག་ཟ་ས་ཞིམ་པོ་ཅིག་ཁྲིད་ཡ་འདུག་དེ་རིང་། དེ་རིང་ཁ་ལག་ཟ་ས་ཞིམ་པོ་ཅིག་ཁྲིད་ཡ། ཟ་ཁང་གསར་པ། འོ་དེ། ཟ་ཁང་ག་པར་ཡིན་མིན་དེ་ངས་ག་ཚོད་སྟོན་གི་འདུག་ཆུ་གོ། འོ་ད་ལྟ། དེ་ལ་ལས་རྙིང་མ། རྙིང་མ་དགོན་པ་གི། Guest house. Guest house སླེབས་དུས་ར། ད་དེ་མ་འདུག་ར་ནི་ག་ཚོད་སྟོན་གི་འདུག་ཆུ་གོ། ཟ་ཁང་གསར་པ་དེ་ག་པར་ཡིན་མེད། ད་དེ་རིང་ཨ་མ་ཡང་ཁ་ལག་ཞིམ་པོ་ཞིམ་པོ་ཟ་ད་དེ་རིང་། ཨ་མ་ལགས་ཅིག་བསྟན་མེད། ཨ་མ་ལགས་དེ་རིང་ད་ཊིབ་ཊོབ་བྱས། ཨ་མ་ལགས་འདི་ཅིག་བསྟན་མེད་ཨ་མ་ལགས། ཨ་མ་ལགས་འདི་ཅིག་བསྟན། དེ་རིང་ཨ་མ་ཊིབ་ཊོབ་བྱས་ཚར་རེད་ལ། ཨ་མ་ལགས་དེ། ཨ་མ་ལགས། དེ་མི་ཤེས་གོ་མ་རེད། མི་ཤེས་གོ་མི་འདུག་ལེ། མི་ཤེས་གོ་མི་འདུག་མི་ཤེས་གོ་མི་འདུག་གོ་མ་རེད། གོ་མ་རེད། མི་ཤེས་ཀྱང་། མི་ཤེས་གོ་མ་རེད། མི་ཤེས་གོ་མ་རེད། ཁ་སང་ཞུ་ཏག་ཏག་གོ་བྲོས་འདའ་བས་ལ་དེའི་ཁོང་ཚོ་ཚང་མ་ང་དེའི་མ་བསམ་ཡིན་ཟེར། དེ་བསྡད་ས་མ་རེད། མི་ཤེས་གོ་མ་རེད། མི་ཤེས་གོ་མ། མི་ཤེས་ཁོང་ཨ་མ་ཉི་མ་འདི་མི་འདུག་ད་ལྟ། ཨ་མ། ཨེམ་ཆི་ནང་ལོ་ཉི་མ་ཡོད་མ་རེད། ཨ་ལ་ཡ། ད་འགྲོ། ས་ག་དེ་ནི་ཇ་མ་རྒྱག་གང་ཡིན་ལེ་ར། ད་ཚེ་རིང་ཆུ་ཕོ་གང་ཡིན་ད། ཨ་ནི་དེ་རིང་ང་ཨ་འདི་ང་ནི་ག་ཉོ་ང་ག་དུས་ལེན་ལ་ར་དེ། འདི་ཆུ་ལོག་དེ་དཔེ་ཡག་པོ་འདུག་དེ། འདི་ཆུ་ལོག་དེ་དཔེ་ཡག་པོ་འདུག་དཔེ་ཡག་པོ། ད་འགྲོ་ད། ང་འདི་དུ་འདུག་ཁྱོད་ཚོ་མ་ཁ་ལག་ཟ་ས་ཞིམ་ཉག་འོ་ཅིག་ཁྲིད་གོ། ལག་པ་མཉམ་དུ་ཟ། འགྲོ་ད། Alright, ཁྱོད་ཚོ་ལམ་ཁ་སྟོན་རོགས་དང་པོ། ཕའི་གེ་ཊི་ཅིག་ཡོད། དེ་ཡིན་ནས་ཁ་ཐུག་ལས་ཡར་དུ་པར་ཀིང་གི་གེ་ཊི། དེ་ཡིན་ནས་ཀི་ཁ་ཐུག་ལས་ནས་ནོར་གེ་དོ། དེ་ནོར་གེ་ཟ་ཁ་ནོར་གེ་གི་ཤོབ་བྱས། དེ་འདི་ཡང་ཁ་ཐུག་འགྲོ་རོགས། ད་ཨ་མ་འགྲོ་ད་འོ་དེ་ཕོ་ལོ་བྱས་ཡར་དུ་ཁྱོད་ཚོ། འགྲོ་འགྲོ་འགྲོ། མ་རེད་འདི་འདིར། མ་རེད་མ་རེད། ད་དེ་ཡང་ཁ་ཐུག་འགྲོ། ཟ་ཁང་ག་པར་ཡིན་མེད། སི་ད་འགྲོ་སི་ད། སི་ད་འགྲོ་རོགས། དེ་དེ་དེ། དེ། དེ་དེ། ཟ་ཁང་དེ་རེད་མ། པོ་ཏ་ལ་ཟ་ཁང་། པོ་ཏ་ལ་ཟ་ཁང་ལ་འདིར་ད་དེ་འགྲོ་ད། འགྲོ། གཉེར། དེ་དོ། དེ་དེ། འདི་ཡང་ཁ་ཐུག་འགྲོ་ད་སྐྱེ་ཚ་བ། First floor. Potala Cafe and Restaurant, first floor. དེ་ནང་ལོགས་ཅིག་མཉམ་པོ་བཟོས་འདུག་ཅིག་མཉམ་པོ་བཟོས་ཤིག་འགྲོ། དེ་ནས་ཁ་ཐུག་འགྲོ། དེ་ནས་ཁ་ཐུག་ཡ། ད་ལས་སོ་པོ་ཏ་ལ་ལ་འདི་ཟ་ཁང་འདི། ཁྱེད་རང་མ་ཤེས། ཁྱེད་རང་མ་ཤེས། མེད། དེ་མཐར་ཐུག་དེ་ལ་ཁྱེད་རང་མ་ཤེས་མེད། ཕར་ཚུར་གཅིག་ལྟ་དུས་མེད། དེ་མཐར་ཐུག་དེ་ལ་ཁྱེད་རང་མ་ཤེས་མེད། ཡར་མར་གཅིག་ལྟ་དུས་བར་སྣང་གི་སྒང་ལ་ངའི་སེམས་པ་འཕུར་དུས་སྤྲིན་པ་ནག་པོ་ལམ་ཁ་ཁ་ཚུ་གང་ནས་ཐོན་དུས་ངས་ཉིན་མཚན་མེད་པ་འཕུར། ཆར་དུས་ཤོག་རྩེ་གཅིག་འབུམ་དུས་ཁྱོད་ལ་ཡིག་ཚད་བཏང་ནས་ཐུག་རྒྱ་ཁྱོད་ནི་ལམ་ཁ་ག་ཚོད་ལ་ཁ་ཕྱིན་ནས་ཁྱོད་རང་མ་ཤེས་མེད། ཁྱེད་རང་མ་ཤེས། ཁྱེད་རང་མ་ཤེས། ང་ཚོ་གི་པོ་ཏ་ལ་གི་མེན་ད་ཧོཊ་པོཊ་དེ་ད་དེ་ད་གི་ད་ཆུང་པོ་ཅིག་ར། ད་ནི་མེན་ད་ད་ཧོཊ་པོཊ་དེ་ད་ཡི་མེན་ཧོ་ཨོ་ཐེན་ཊིག་ཆའི་ནིས་གི་ཧོཊ་པོཊ་ཅིག་ར། འོ་དེ་ད་ནི་དེ་ར་འོ་རེ་པོ་ཏ་ལ་ར་འོ་ཡ། ནི་ད་ནི་དེ་ནང་ལོགས་གི་མེན་སུབ་དེ་སུབ་ཨོབ་ཤ་ནལ་རེད་ད། དེ་སེ་མ་ཤ་རུམ་དགོས་ན་མ་ཤ་རུམ་བྱེད་ར། ཊོ་མེ་ཊོ་བྱེད་ནི། དེ་ནོན་ཝེཇ་བྱེད་ར། ཨ་ནི་ཕེ་མི་ལི་འགྲོ་ལས་ཟེར་ན་ཅིག་གི་མི་བཞི་ལྔ་ཡང་ཚང་མ་ཤེར་འགྲོ་ལས་ཟེར་ན་ཡང་འདི་ཚང་མ་མཉམ་པོ་བྱེད་ར། འདི་ཚང་མ་བྱེད་ཨང་། ཨ་ནི་འདི་ཚང་མ་སོ་སི་རེད། སོ་སི་གང་ཚ་ཕེ་ང་ཚོ་ཀའུན་ཊར་ལ་ངས་སྟོན་འོ་ར། ཀའུན་ཊར་ཚང་མ་ད་སེ་སི་མི་ཨོ་ཡལ་བྱས། ཨ་ནི་ནམ་རྒྱུན་མ་ས་ལ་ང་ཚོ་གི་ག་རེ་ག་རེ་སོ་སི་རེད་པོ་རང་ང་ཚོ་ཕེ་ལ་ཡོད་རེད་ཡོ། འོ་དེ་གཅིག་རེད། ཨ་ནི་ནེག་སི་ད་འདི་རེད། ད་འདི་ནང་ལོགས་ཀྱི་འདི་གི་ནང་ལོགས་དེ་འདི་ད་ཧོཊ་པོཊ་གལ་སྲིད་ཨོ་ཌར་གནང་ན་སོ་སོ་ཨོབ་ཤན་རེད། ད་འདི་ནང་ལོགས་ར། ཨ་ནི་ཅིག་སོ་སོ་ནོན་ཝེཇ་ནང་ལ་ད་འདི་ཕེ་དེ་ཕག་ཤ་བྱས། ཨ་ནི་འདི་གླང་ཤ་བྱས། སོ་སེ་ཇི། ཨ་ནི་ཅི་ཀིན་ར། ཨ་ནི་ཕིང་བྱས། ཏོ་ཧྥུ། ཨ་ནི་སི་ཝིཌ། འདི་རེད། རྒྱུ་མ་བྱས། ཨ་ནི་ད་ལྟ་དེ་མ་ཤུ་རུམ། མ་ཤུ་རུམ། ཨ་འདི་ཚོ་ཚང་མ་ཨོབ་ཤན་རེད། ད་འདི་ང་ཚོ་གི་ཨོབ་ཤན་མང་པོ་ཡོད་དེ་ནང་། འདི་ཚོ་ཚང་མ་ཨོབ་ཤན་འགྲོ་རེད། ངས་ལ་སི་ཐོན་འོ་ར། འདི། ད་འདི་ཚང་མ་ཨོབ་ཤན་རེད། ད་སོ་སོ་ག་རེ་ག་ཡིན་ན། ལས་སླ་བཟོས་དོ། དམ་ཆུ་ཆུ། རེད། འདི་ཚང་མ་པར་དང་མཉམ་པོ་ཡོད་བྱས་ནས་རི་མོ་ཡོད་དེ། འདི་ཚང་མ་ཡོད་དེ་ཡོད་ར། འོ་དེ་བྱས་ནས་འདི་སོ་སི་དེ་ཁྱེད་རང་གིས་འདི་ད་ལྟ་འདི་ཝེཇ་བྱས། ཨ་མ་ཅིག་ཝེཇ་སོ་སི་དེ་སུབ། འོ་འདི་ནོན་ཝེཇ། ནོན་ཝེཇ་ཉ་ཅི། ཨ་འདི་ཊེ་བལ་གང་ས་དེར་དུ་ཧོཊ་པོཊ་རང་ག་ཅིག་རེད་ཤག་འདི་གང་ས་རེད་ཡོད་རོ། འདི་གང་ས་ཐབ་རེད་དོ་དེ། ཨིན་ཌག་ཤན་ཚང་མ། ཨིན་ཌག་ཤན་གང་ས་དུ་དེ། ཨ་མ་ཡིན་གཅིག་པུ་ཡོད་དོ་ད་གང་གཉིས། མི་གསུམ་གསུམ་ཡོད་ན་དྲུག་བྱས་དོ། ཡོད་དྲུག་ཡོད། སོ་སོ་སེ་པ་རེཊ་ང་ན་སོ་སོ་སེ་པ་རེཊ་བྱས། ཨ་མཉམ་པོ་ང་ཡོད་ན་ཕེ་མི་ལི་འགྲོ་ལས་སོང་ཡང་གཉིས་ཨིན་ཌག་ཤན་དེ་ཡིན་དཀྱིལ་མ་ལ་མཉམ་པོ། དཀྱིལ་མ་ལ་བཞག་ཡོད་རོ། འོ་དེ་འདྲ་རེད། ཨ་ནི་ངས་སོ་སི་དེ་དེ་འདྲ་ཕེ་ལ་ཡོད། ཨ་ནི་ངས་དེ་དེ་ཤི་ཀྱོག་རེད་རེད། འདི་འདི་ད་ང་ཚོ་གི་ད་ས་མི་དེ་རེད་ས་མི། ཝེཇ་ས་ལེཌ། ཨ་དེ་ཅིག་ལས་སི་པེ་ཤལ། ཨོ་འདི་ག་རེ། ཅི་ཀིན་ག་ཅིག་རེད། ཨོ་ཤ་ཡོད་རེད་དོ། འོ་དེ་བྱས་ད་ནི་ངས་སོ་སི་དེ་ཕེ་ལ་ཨ་མ་ཕེ་ལ་ག་ཕེ་ལ་སོ་སི་དེ་གོར་ཕེ་ལ་ཡོད། ཕེ་ད་དེ་ཕེ་ན། ཤོ་དལ་སམ། ཨོ་དེ་ཕེ་ད་ར། ཨོ་སྟོང་མ་དེ་རིང་ཡ། སིང་ལ་སི། དེ། སོ་སི་སོ་སི་ད་མེར། སོ་སི་སོ་སི་ད་མེར། ཨ་འདི་ཨོ་སི་ཊར་སོ་སི་ཡོད། ཨ་འདི་སི་སི་མི་ཨོ་ཡལ་བྱས། ཨ་ནི་འདི་པི་ནཊ་བྱས་ར། ཨ་ནི་འདི་ཝེ་ནི་གར། ཨ་ཌརཀ་སོ་ཡ་སོ་སི་བྱས། ཨ་ནི་གི་རིན་ཅི་ལི་བྱས། ཨ་ནི་སོ་སོ་ག་རེ་ད་སོ་སོ་ག་རེ་དགོས་ཡིན་ན་སོ་སོ་ག་རེ་དགོས་ཡིན་ན་ཡོད། ཨ་ནི་ནང་པ་རེ་ཁོ་རང་། ཅིག་ཁ་ཤས་ཊེ་སི་ཅིག་ང་ཚོ་བཟོ་མ་ཤེས་དུས་ཡང་ཁ་ཤས་ཅིག་བཟོས་དོ། དེ་ཡིན། སི་སི་མི་ཨོ་ཡལ་བླུགས། ཨ་མ་པི་ནཊ་ཟ་ཡོད། བ་དམ། མེན་ད་སི་སི་མི་ཨོ་ཡལ། དེ་ནི་ཧོ་ཀོ་ཧོ་ཀོ་ནང་ནས་དེ་རེད། ཧོཊ་པོཊ་ནང་ནས་དེ་ཡ། འདི་ཝེ་ནེ་གར། ཏེས་ཏེས་བླུགས། འདི་ཇིན་ཇར། ཇིན་ཇར་འདི། ཨོ་ཇིན་ཇར་ལབ་དགོས་ར། སྒོག་པ་དང་ཟེར། དེ། འདི་ཨེར་མ་ཆུ་སྣུམ་འདི། ཨེར་མ་ཆུ། བྲོ་བ་དེ་ཡག་པོ། དེ་ཡག་པོ་ཆགས། འདི་པི་ནཊ་རེད། པི་ནཊ་རེད། འདི་སི་པན་རེད། འདི་རེད། འདི་སི་པན། ཅི་ལི་ཨོ་ཡལ། སི་པན་གི་རིན་ཅི་ལི། ཨ་ནི་ཚལ་བའི་མེ། ཚ་ཏིས་ཏུ་ར། ཨ་མེན། འོ་དེ་ཡོད་ན་མེད་ན་ད་ཁོ་དེ་རིང་བཟོ་རོགས་གོ། དེ་ག་རེ་སོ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 ་བཟོས། སོ་སོ་ཨོབ་ཤན་རེད། དོ་ཡོད་ན་སོ་སོ་ག་རེ་བདམས། ལས་ཀ་ལས། སོ་སོ་ལས་ཀ་ལས། སོ་སོ་ལས་ཅོའི་སི་ཡོད། ཨིས་ཀེ། དེ། ཤ་མེད་ར། ཤ་མེད་རང་རེད། བླུགས། ཨ་མ་བླུགས་སོ། ཏིས་བླུགས། བཱས། ཏིས། བཱས། ད་འགྲོ་ད་ཨ་མ་ག་འདྲ་འགྲོ་ད། དེ། ཅི་ཀིན། ཡ་ཡོ། དེ་ཐབ་རེད་དོ། འདི་རེད་ད་དེ། ཨོལ་རེ་ཌི་ཐབ་རེད་དོ། ཐབ་རེད་ད་ཁོ་རང་། དེ་ཤོ་ཤོ་སིང་སིང་། འོ་ལ་ང་ཚོ་གི་ཕུལ་ལོ་རེད་ཡོ། ཨོ་ཊོ་མེ་ཊིག་བུ་ཧྥེ་འགྲོ་འགྲོ་བྱས། ཨོ་ཚའོ་ཆང་གི། ཨོ་ཀེ། དེ་ལ་ཁྱེད་རང་ངོ་ཤེས་མེད། ཡ་མ་ཅིག་ལྟ་དུས་བར་སྣང་གི་སྒང་ལ་ངའི་སེམས་པ་འཕུར་དུས་དྲན་པ་ནག་པོ་ལམ་ཁ་ཁ་ཆུ་གང་ནས་ཐོན་དུས་ངས་ཉིན་མཚན་མེད་པ་འཕུར། ཆར་དུས་ཤོག་རྩེ་གཅིག་ངོམ་དུས་ཁྱོད་ལ་ཡིག་ཚད་བཏང་ནས་ཐུགས་རྒྱལ་ག་ནས་ལམ་ཁ་ག་ཚོད་ལ་ཁ་ཕྱིན་ནས་ཁྱོད་རང་ངོ་ཤེས་མེད། ཁྱོད་རང་ངོ་ཤེས། ཁྱོད་རང་ངོ་ཤེས། There it is. Sesame oil. དེ་སྐྱོན་མ་ཚོ། འོ་དེ་བླུག་ཨ་མོ། ཊེསི་ཡག་པོ་འདུག་ཨ། རེད་རང་རེད། Alright, ད་འགོ་བཙུགས་རོགས། དེ་ནས་རྐང་ཁ་ཤས་ཤིག་བླུགས་ཚར་ཡིན། ཨ་མ་ནི་ཕེ་བེད་ཞིམ་ཉོག་པོ་ཟ་དེ་ཤ། ཡ། ཨ་མ་ཟ་དེ། ཨ་མ་ཟ་དེ་ཡིན་ཟ་དེ། ཨ་མ་ཟ་འགོ་བཙུགས་ཚར་ཟེར། དེ་གང་ཟ་འགྲིག་ཚར་ར་ད་རེས་ཁོ་ར་བླུགས་རོགས། ཨ་མ་ཟ་དེ་ཡིན་ཟ་དེ། མདུན་ཁོ་ར་ལ་ཧོཊ་པོཊ་ཁོ་ར་ཌའི་རེཀ། ཨ་མ་ཟ་འགོ་བཙུགས་ཚར་ཟེར། ད་ང་རང་གི་དེ་ཁ་ཤས་ཤིག་བླུགས་ཡིན་པ། དེ་ཚོ་བླུགས་ཚར། དེ་གོང་གཅིག་བླུགས་རོགས། ཁ་ལག་དགའ་བོ་དེ་འདྲ་ཡོད་ན་མྱང་འདུག་ད། ཞིམ་ཉོག་པོ་ཟེར། ཨེག་ཡང་དེ་དེ་ན། ཡ་ཞིམ་ཉོག་པོ་ཁྱོད་ཚོ་ཟ་ཡོད་ས་མ་ལོ། ད་དེ་ཟ་ཡ་ད་ད་ང་ཟ་བར་ད་ཡིན་ནའི་རྗེས་ལ། རྗེས་ལ་པོ་ཏ་ལ། པོ་ཏ་ལ་སླེབས་འདུག་ག་ལ། པོ་ཏ་ལ་ཀེ་ཧྥེ་ཨེན་ཌ་རེ་སི་ཊོ་རེན་ཊི་ལ་སླེབས་འདུག་ག་ལ། དེ་ས་དེ་ཅིམ་ཉའོ་ཞུ་དུ་ད། དེ་ཕེ་མི་ལི་འགྲོ་དེ་ན་ཡག་པོ་ཡོད་ཟེར། མི་གསུམ་གསུམ་དྲུག་ཏོ་ཧྥུ། དེ་དེ་རེད། ཕིང་ཕིང་ཕིང་། ཨོ་དེ་བླུག་བླུག་ཡིན་པས་བླུག་མེད། ཨ་མ་པར་ཊི་བཏང་གི་འདུག་ལེ་ད། ད་པར་ཊི་ར། Yeah, today is very big party, you know. འདི་དོ་ཨ་མ་འདི་ན་བླུག་ཅི་དེ་ཡོད་ཐང་ཅི་ནི། འདི་ན་བླུག་པ་འོ་དེ་ཆེ་ས། ཨ་ཡང་ཅི་དེ་ཡག་པོ་ཚོས་ཤག་ཨེ་ཡག་པོ་ཞུ་འདུག་ད་གེ་དེ་ཤང་། ཨེམ་ཊི་ནམ་ཆུ་དང་མ་འདྲ་འགྲོ་རེད་འདུག་དེ་ལ་ཡང་དེ་ཞིག་ཨོ་ནེ་རེད། དེ་ཁོ་ཡང་པོ་གཙང་མ་ཨ་ནི་དེ་ནང་རོ་ཨེམ་བི་ཡན་སི་དུ་ཤ་ཚ་མོ་འགྲོ་ཡོད་ཅིག་སྙིང་རྗེ་མོ་འགྲོ་སུ་ཤིང་གི་ད་ཤིང་གི་ལས་ཀ་མང་པོ་བྱེད་ཤི་འདུག་ཨོ་དེ་འདྲ་འགྲོ་རེད་ཤག་དེ་དཔེ་ཌི་ཛའིན་དེ་སྙིང་རྗེ་མོ་འདུག་ད་ཅི་ཕྱི་ལོགས་ནས་མཇལ་དུས་ག་རེ་སྙིང་རྗེ་མོ་ཞིག་མཐོང་གི་འདུག་ཨ་ཅིག་ཟ་བ་ཡིན། ཁ་ནས་ཁ་ཆུ་འཁོར་ཡ་དེ་རེད། དེ་མིག་སི་བྱས་ཡོད། དེ་ང་རང་ང་རང་བཟོས་ཡིན་པ། སོ་སི་དེ་ང་རང་ང་རང་བཟོས་ཡིན། ཚང་མ་སོ་སོས་བཟོས་ཡ་རེད་ལ། སོ་སི་དེ་ཡ། རེད་ཆེ། ད་ཚོད་འོར་འོར་ཟེར། ཡ་སྔོ་རུ་ལུ་ཡ་དྲན་པ་འོར་ཅེས་ཤིག་ཤ་ཅན་རེ་བླུགས་བསྡད་ཡ། ཨ་མ་ད་བི་ཙིར་ཞིག་གི་ས་དེ། ཤ། འོ་དེ་རེད། དེ་བླུགས་དེ་ཚོ་བླུགས། ང་དང་ང་རང་བཟོས་ཏེ་ཞིམ་ཡང་ཨོ་ཀེ། ཝའོ། ཁ་ལག་ཟ་རང་ཟ། ཁ་ལག་ཟ་ཟ་ས་ཅིག་ཡ་ཟ་ཡིན་བསམ་བསམ་རུ་ས་ཆ་ཞིག་འདུག་ལེ། པོ་ཏ་ལ་ལས་ཀྱི་འགྲོ་འདུག་པོ་ཏ་ལ། པོ་ཏ་ལ་གནས་མཆོག་ཕྱི་ལོགས་པོ་ཏ་ལ་རེད་འདུག་ནང་ལོགས་ཀྱི་པོ་ཏ་ལ་ཟེར། ཝེཇ་ཟ་མཁན་ཡོད་ན་དེ་ཝེཇ་ཟ་ཆོག་ཆོག་འདུག་ད། ཨ་མ་ཝེ་ཇི་ཊེ་རི་ཡན་རེད། ཨ་མ་ཝེ་ཇི་ཊེ་རི་ཡན་རེད། ང་ཤ་ཡོད་རེད། དེ་གཉིས་ཆ་ཟ་ཡ་འདུག་ཨ་མ་ཕར་བསྡད་རེད། ང་དེ་བསྡད་རེད། ཤ་དེ་ཚོ་པུ་ར། ཡང་ཕེ་མི་ལི་མང་པོ་སླེབས་ན་ར། ཕེ་མི་ལི་མང་པོ་སླེབས་ན་ར་ཚང་མ། འདི་ཤར་ཤག་འདི་ཡང་འདིར་འདུག་ད་འདི་ཁོ་ར་ཨིན་ཌག་ཤན་རེད། འདི་པའི་ཨིན་ཌག་ཤན་རེད་ཤག་དེ་ག་རང་ཁོ་ར་ཆ་ཡི་འདུག་རྒྱུ་མ་ཏོ་རྒྱུ་མ་ལག་པའི་ཆ་པ་རྒྱུ་མ་བླུགས་རོགས། ཅ་ད་འདི་ཞིབ་བླུགས་འདུག་ད། My smart boy. ཞིམ་པོ་ཞིམ་པོ་ཟ་གི་འདུག་ལེ། སྣུམ་ཆ་ཕ་གིར་ཟ་དེ་ཤི། ཨ་ལ་ནི་མ་ལ་ནི་ཨ་མ་ཡི་ད་ཧོཊ་པོཊ་གཞན་པ་གཞན་པ། ད་ཅི་ནི་ཟ་དེ་སུ་ཡི་སྐད་ཆ་བཤད་རོགས་བྱེད་མི་འདུག་ད་ཨ་མ་ཟ་དེ་འདུག་ད། ང་མ་ནམ་རྒྱུན་ཡང་སྐད་ཆ་བཤད་མང་པོ་ཡོད། ད་དེ་རིང་ཧོཊ་པོཊ་སླེབས་རོགས། པོ་ཏ་ལ་ཀེ་ཧྥེ་སླེབས་རོགས། དེ་རིང་སྐད་ཆ་བཤད་མི་འདུག་ད་གྲོ་ཆེ་ད་གོ་ནི་ར། དེ་རིང་ཟ་དེ་དེ་འདུག་ད་ཏོ་ཧྥུ་དེ་ཟ་ཡི་འདུག་ཨ་ཞིམ་ཡོང་ག་འདྲ། འདི་ཚོ་བླུགས་དང་མ་སྔོ་འདི་ཚོ་བླུགས་ཡིན་པས་བླུགས་ཡོད། དེ་ཡ། དེ། སོ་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 བཟོས། སོ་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 ཟ། ཨ་ནི་སོ་སི་དེ་སོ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 ་བཟོས་འདུག་རོ། ཨ་ཧ་ཧ། དེ་རིང་ཨ་མ་པར་ཊི་རེད་ལེ། Very big party. Very, very big, big party. Lunch party ག་ལ་རེད། པོ་ཏ་ལ། པོ་ཏ་ལ་cafe and restaurant. པོ་ཏ་ལ། མ་ཟ་ཟ་དང་མ་ཟ་ཀོན་ཊི་ནིའུ་ཟ་ཟ། ཞིམ་དང་མ་ཞིམ་མ་ལི་ལ་དགོས་ཆོག་ཞིམ་དང་མ་ཞིམ་མ་ལི་ལ་དགོས་མ་ལི་ལ། All right, ད་ངས་མོ་ཧི་ཏོ་ལས་ཨ་མ་ཁ་བི་ཚ་བོ་འདུག་ཡ། ཞིམ་པོ་བི་འདུག་ལ་ཡིན། འུ་ན་དོན་གྱི་འདུག་ད་ཟ་གི་ཟ་གི། ཨ་མ་ལ་ཏིས་དཀར་པོ་བྱེད་ད་ཨ་མ་དགའ་རོགས་བྱེད་མི་འདུག་ཨ་མ་ད་ཟ་ཚོད་རེ་ཡོད་ཟ་ཟ་ཡིན་ཅེ། ཨ་མ་དགའ་རོགས་བྱེད་མི་འདུག་གཅིག་ཟ་གཅིག་ཟ། ཨ་མ་དེ་རིང་དེ་རིང་ཞེ་དྲག་ཞེ་དྲག་སྐད་བཤད་མི་འདུག་ད་དེ་རིང་ཡོངས་རྫོགས་ཀྱི། ཨ་མ་ཡ་ཚོ་ཟ་གི་དེ་རིང་དགོང་དག་ལ་སབ་སི་ཀ་རའི་བར་གང་ཚ་ལ། ཨ་མ། དེ་རིང་སབ་སི་ཀ་རའི་བར་གང་ཚ་ལ་དགོང་དག་ལ་རོ། དེ་རིང་སྐད་ཆ་ཞེ་དྲག་བཤད་མི་འདུག་དེ་རིང་། Very, very tasty than before, you know. What I eat before, you know. དེ་ལ་དེ་རིང་ཨ་མ། Today is very different, yeah. དེ་རིང་ཡང་དེ་དམིགས་བསལ་ཞེ་པོ་ཞིག་འདུག་ལ་ཟ་མ། དེ་རིང་དེ་ཞིག་དགོང་དགོང་ཁའི་མེ་བ་ཞུ་ལ་སྐད་ཆ་ཞེ་དྲག་བཤད་འདུག་མི་འདུག་ད་ཨ་མ་ཡ་ད་ལྟ་ལོ། ཨ་མ། དེ་ད་དེ་ཨ་མ་ཁ་ཟས་ད་ལྟ་ད། ཡ་དེ་ཤ་ད། Very, very tasty. That was the like this, you know. ཡ། ད་དེ་གང་ཚ། ཁོང་ཚོ་པོ་ཏ་ལ་ཀེ་ཧྥེ་དང་རེ་སི་ཊོ་རན་གྱི་བྷྲེག་ཕ་སི་རེད་ཤག་དེ་གང་ཚ། ཁོ་རང་ཡི་ད་ལྟ་འགྲེལ་བཤད་ཞིག་བྱས་ཡོད་རེད། དེ་ཀྲིང་མོ་མོ། དེ་ག་ལ་ཀྲིང་མོ་ར། ཀྲིང་མོ་རེད། དེ་ཀྲིང་མོ་བྱས་ར། དེ་ཡུ་ཐིའོ། ཡུ་ཐིའོ། ཡུ་ཐིའོ་ལ། ཡུ་ཐིའོ། དེ་སན་ལ་ཧྥེ། དེ་སན་ལ་ཧྥེ་བྱས། དེ་པའོ་ཙི། དེ་པའོ་ཙི། ཨ་ནི་དེ་ག་ས་ཕའོ་ཚེ། ཕའོ་ཚེ་ལ། ཕའོ་ཚེ། ལ་ཕོ། ཕའོ་ཚེ། ལ་ཕོ་ཉག་རྒྱུ་དེ་ར། ཨ་ནི་དེ་ སུབ། སུབ་སུབ་ཨ་ནི་དེ་ཤི་ཧྥན། Rice porridge. Rice porridge. ཨོ། Rice porridge. ཨོ་དེ། ནང་ལོགས་ལ་ཤ། ཝའོ། པའོ་ཙི་ཞིམ་པོ་ཞིག་འདུག་ད་དངོས་གནས། Loaded dish. ནས་འདི་གཅིག་ཟ་བ་ར། ཁྱེད་རང་མ་ཤེས། ཁྱེད་རང་མ་ཤེས། མེད། ད་མཐར་ཐུག་དེ་ལ་ཁྱེད་རང་། ད་གཅིག་ལ་ད་མ་ཁ་ལག་ག་འདྲ་བྱུང་སོང་། མ་ཁ་ལག་ཞིམ་པ་ལ་དངོས་གནས་མ་ཁ་ལག་ཡོད་ཞིམ་པ། ནམ་རྒྱུན་ང་ནི་ཟ་ཡི་མེད། མ་མང་པོ་ཟ་ཡོད་དེ་མོ་ལ། མ་རེད། དེ་ཚང་མ་གཅིག་དང་གཅིག་ཞིམ་པ་འདྲ་བོ་འདུག་སྣོད་ནང་ལ་འདུག་ཨ། སོ་སོ་ཅོའི་སི་བྱས་ཟེར་བ། ཚང་མ་སོ་སོ་ཅོའི་སི་བྱས། ཨ་ནི་ཕེ་མི་ལི་མང་པོ་ལེན་ན་པའི་མ་ཤོང་བ་ཡིན་མི་འདུག་བ། ཉུང་ཉུང་ལེན་ད་ཡིན་ག་ར། ཨ་ནི་ཁ་ལག་དཔེ་བྲོ་ཆེན་པོ་བྱུང་། ཡག་པོ་བྱུང་། ཚང་མ་ཧང་མང་མ་དེ་ལ་དེ་ལ་ནང་དཔེ་ཡག་པོ་འདུག Alright. ད་ཁ་ལག་ཚང་མ་ཟ་ཚར་ཡིན། ད་ཁྱོད་རང་ཚོ་ལ་ད་ལྟ་ཧོཊ་པོཊ་བྱས། ཕེ་མི་ལི་མཉམ་དུ་ལས་དེ་དཔེ་ཡག་པོ་འདུག་ར། བསྡད་ས་དཔེ་ཡག་པོ་འདུག་པ་རའི་ཝེ་སི་ཡོད་འདུག་བྱས་ར། ཨ་ནི་ཡིན་འདི། དེ་ཐོང་ལ་དེ་ནང་ལོགས་དེ་ར་སྐྱིད་པོ་ཞིག་ཨ་མ་ཡིན་དེ་དེ་སོ། ཨ་ནི་ཕ་ཚོའི་སའིཌ་ལ་བསྡད་ན་བསྡད་ས་འདུག་འདི་སའིཌ་ལ་འགྲོ་ན་བསྡད་ས་འདུག་བསྡད་ས་ཁྱོད་རང་ཚོ་སེམས་ཁྲལ་བྱེད་ཡ་མི་འདུག་ཡ། ཨ་ནི་ཁ་ལག་ཞིམ་པོ་དེ་བྱུང་སོང་། ཧོཊ་པོཊ་དམིགས་བསལ་ཁྱོད་རང་ཚོ་ད་ལྡི་ལི་སླེབས་པ་ན་མ་ཤི་བ་ཏི་ལ་སླེབས་པ་ན་ཧོཊ་པོཊ་ཟ་དགོས་བསམ་པ་ཡིན་ན་དེ་ལ་པོ་ཏ་ལ་ཀེ་ཧྥེ་ཨེན་ཌི་རེསི་ཊོ་རེན་ཊི་ལ་ཕེབས་རོགས་གྱིས། ཨ་ནི་ད་ལྟ་བྷྲེག་ཕཱསི་ཊི་དེ་ལྟོས་སོང་། བྷྲེག་ཕཱསི་ཊི་ཁྱོད་རང་ཚོ་མཐོང་སོང་། ཝེ་ཇི་ཡིན་ནའི་རེད། ནོན་ཝེ་ཇི་ཡིན་ནའི་གཉིས་ཆ་ཨ་ཝེ་ལེ་བལ་རེད་ཤག་ཨ་མ་ཝེ་ཇི་རེད། འོ་དེ་བྱས་ཨ་ནི་ཁ་ལག་ཞིམ་པོ་བྱུང་སོང་། ཨ་ནི་ཁ་ལག་རེད། ཁ་ལག་སྣ་ཁ་འཛོམས་པོ་དཔེ་འདུག་བ། ག་རེ་དགོས་ལབ་པ་ནི་ར་སོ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 ་ཅོའི་སི་ག་རེ་བྱེད་ཅིག་ཞིག་མེ་ནུ་ཁྱོད་རང་ཚོ་མཐོང་སོང་ད་ལྟ། ཨ་ནི་ཁ་ལག་ག་ཅིག་ཁ་ལག་སོ་སོ་ག་རེ་བདམས་པ་ཡིན་ན་ཚང་མ་སོ་སོ་མིག་མདུན་གོ་ལ་མེ་ནུ་ཁ་ཕྱེ་བ་དང་པར་ཁོ་རང་ནང་བདམས་མེད། ད་ཁྱོད་རང་ཚོ་ཧ་གོ་ར་ད་རེད་ཤག་ཟ་ས་བསྡད་ས་ཨ་ནི་ལས་ཀ་བྱེད་མཁན་ཚང་མ་ཡོད་ཡག་པོ་འདུག་ཨ་ནི་ཁ་ལག་རེད། སར་ཝིས་དཔེ་ཡག་པོ་འདུག་ར། འོ་དེ་ལས་ཁ་ལག་དམིགས་བསལ་གཙང་མ་ཞེ་པོ་ཞིག་འདུག་ར། གཙང་མ་གཙང་མ་ཅིག་ཟ་ཡིན་བསམ་བསམ་ཅིག་འདུག་ལས། ཁྱོད་རང་ཚོ་ཅིག་ལ་མ་སུང་ག་ཅིག་ལ་སླེབས་པ་ཡིན་ན་དེ་པོ་ཏ་ལ་ཀེ་ཧྥེ་ལ་ཚང་མ་ལ་ཕེབས་རོགས་གྱིས། ཁྱེད་རང་མ་ཤེས། ཁྱེད་རང་མ་ཤེས། མེད། ད་མཐར་ཐུག་དེ་ལ་ཁྱེད་རང་མ་ཤེས་མེད། ཕར་ཚུར་ཅིག་ལྟ་དུས་མེད། ད་མཐར་ཐུག་དེ་ལ་ཁྱེད་རང་མ་ཤེས།